དེ་ནས་ད་དེ་རིང་སྔ་དྲོའི་ཆོས་ཐུན་ལ་སེམས་ཙམ་པའི་ལྟ་བའི་སྐོར་དེ་ཞུས་པ་རེད་ལ། དེ་ནས་སེམས་ཙམ་པའི་ལྟ་བ་དེ་སྤྱིར་དུ་ད་ང་རང་ཚོ་གི་ཚེ་འདི་འཇིག་རྟེན་འདིའི་སྣང་བ་ཀུན་རྫོབ་ཀྱི་སྣང་བ་འདི། དེ་ནི་རང་གི་སེམས་ལ་ཤར་ནས་སྣང་བ་ཡིན་པ། ད་སེམས་ཙམ་གྱི་ངོ་བོ་གཏན་ལ་ཕབ་ནས་སྣང་བ་སེམས། ད་དེ་ད་ལྟ་ང་རང་ཚོ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་པའི་སྐབས་སུ་ལ་སྤྱིར་བཏང་གི་སེམས་ཀྱི་གནས་ལུགས་ལ་བལྟ་གི་ཡོད་རེད་ལ། སེམས་ཀྱི་གནས་ལུགས་ལ་བལྟ་བའི་སྐབས་སུ་ལ་དེ་ནི་སྣང་བ་སེམས། སེམས་སྟོང་པར་རྟོགས་དགོས་པ་ཡིན་པའི་ཕྱིར་ན། སྣང་བ་སེམས་སུ་རྟོགས་པ་དེ་ལ། དེ་ནི་སྣང་བ་སེམས་སུ་སྒྲུབ་པའི་གི་རིགས་པའི་གི་བརྟག་དཔྱད་བྱས་ནས། དེ་ནི་སྣང་བ་ག་འདྲ་ཅིག་ནི་སེམས་ཡིན། སྣང་བ་སེམས་ཡིན་པ་དེ་སེམས་ཀྱི་གནས་སྟངས་འདྲ་པོ་དེ་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་གནས་སྟངས་དེ་ག་འདྲ་ཡིན་པ་དེ་ཚོ་གསལ་པོར་གསུངས་ནས། ད་སེམས་ཙམ་པའི་ལྟ་བ་དེ་ད་གིན་གོང་དུ་ཞུས་པ་བཞིན་དུ། ད་ལྟ་སྣང་བ་སེམས་སྣང་དུ་གཏན་ལ་ཕབ་པ་དེ་སྤྱིར་བཏང་གི་གལ་ཆེ་བ་ཡིན་པ། དེ་འདྲའི་དེའི་ཕྱིར་ན་སེམས་ཙམ་པའི་ལྟ་བ་དེ་ཡང་སེམས་ཙམ་པ་དངོས་པོར་སྨྲ་བ་རེད་ཟེར་ནས་མར་སྤང་བྱ་འདྲ་པོ་དང་གཡུག་ཡག་འདྲ་པོ་ཅིག་མ་ཡིན་པ། སྣང་བ་སེམས་སྣང་གི་ངེས་ཤེས་དེ་ངེས་ཤེས་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་དགོས་པ་རེད་ལ། དེ་ནས་དེའི་གི་སྟེང་དུ་ད་གིན་གོང་དུ་ཞུས་པ་ལྟར་དུ། དེ་ནས་དབུ་མ་པའི་ཞལ་ན་ཆོས་བདག་ཕྲ་མོ་ཕྲ་བ་མ་རྟོགས་པ་ཟེར། དེ་ནི་ཆོས་ཀྱི་བདག་མེད་ཆ་ཚང་ཅིག་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད་ལ། ད་དེ་འཁོར་འདས་ཀྱི་འཁྲུལ་སྣང་གི་རྩ་བ་ལྟ་བུ་སེམས་དེ་བདེན་པར་གྲུབ་པར་ཞལ་གྱིས་བཞེས་པ་རེད། ད་དེ་ཡང་འཁོར་འདས་ཀྱི་རྩ་བ་འདྲ་པོ་ཅིག་ཞལ་གྱིས་བཞེས་པ་ལ་སྐྱེ་མེད་སྐྱོན་མེད་ཀྱི་ཧ་ཤང་། སྐྱེ་མེད་སྐྱོན་མེད་ཀྱི་ལྟ་བ་འདྲ་པོ་ཅིག་ལ་མི་འགྱུར་བའི་ཕྱིར་དུ། དེ་ནས་གསུངས་པ་རེད་ལ། དེ་ནས་ད་དེ་རིམ་གྱིས་རིམ་གྱིས་ཡར་བརྒལ་ནས་འགྲོ་བའི་སྐབས་སུ་ལ་དབུ་མ་པས་ད་དེའི་གི་སེམས་ཙམ་པས་འདོད་པའི་ཀུན་གཞིའི་རྣམ་པར་ཤེས་པ་སེམས་ཕྲ་བ་བདེན་པར་གྲུབ་པ་དེ་མ་ཡིན་པ། དེ་ཡང་སྟོང་པ་ཉིད་ཡིན་པར་གཏན་ལ་ཕབ་པ་དེ་ད་དབུ་མ་པ་རེད། དེ་ནས་ད་དེ་ཡང་ད་དེ་གི་ད་སེམས་ཙམ་པ་ལས་བརྒལ་ན། དེ་ནས་ག་རེ་འགྲོ་གི་ཡོད་རེད་ཟེར་ན་དབུ་མ་པ་ལ་འགྲོ་གི་ཡོད་རེད་ལ། ད་དབུ་མ་པ་དང་སེམས་ཙམ་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་སྤྱིར་དུ་དགོངས་པ་གཅིག་པ་ལྟ་བུ་ཅིག་རེད་དེ། ད་དེའི་ནང་ནས་སེམས་ཀུན་གཞིའི་རྣམ་པར་ཤེས་པ་དེ་བདེན་གྲུབ་ཏུ་ཁས་མི་ལེན་པ། སེམས་ཀུན་གཞིའི་རྣམ་པར་ཤེས་པ་དེ་ཡང་རང་བཞིན་གྱིས་སྟོང་པ་ཡིན་པར་ཞལ་གྱིས་བཞེས་པ། དེ་ནི་དེ་གི་ད་ད་གིན་གོང་དུ་སེམས་ཙམ་པས་ཆོས་ཀྱི་བདག་འཛིན་ཕྲ་བ་ཡོད་པ། སེམས་ཙམ་པ་ལ་ཆོས་ཀྱི་བདག་འཛིན་ཕྲ་བ་ཡོད་ལ། ཆོས་ཀྱི་བདག་མེད་ཕྲ་བ་ཅིག་མ་རྟོགས་པ་རེད་ལ། དབུ་མ་པས་དེ་རྟོགས་པ་རེད་ལ། དེ་ནི་དབུ་མ་པས་ཆོས་ཐམས་ཅད་སྟོང་པ་ཉིད་དུ་ཞལ་གྱིས་བཞེས་པ་རེད། ཆོས་ཐམས་ཅད་སྟོང་པ་ཉིད་དུ་ཞལ་གྱིས་བཞེས་པ་རེད་དེ། ཡིན་ན་ཡང་དེ་ལ་ཡང་ད་སྟོང་པ་ཉིད་དུ་ཞལ་གྱིས་བཞེས་པ་ལ་རིམ་པ་འདྲ་པོ་ཅིག་ཡོད་རེད་ལ། དེ་ནས་ད་དེ་ལ་རིམ་པ་རྣམ་པ་གསུམ་ཡོད་རེད། རིམ་པ་རྣམ་པ་གསུམ་དེ། དེ་ནས་ད་ད་ལྟ་དབུ་མ་རང་རྒྱུད་པ་དང་གཅིག་བྱས། དབུ་མ་ཐལ་འགྱུར་བ་དང་གཉིས་བྱས། དབུ་མ་གཞན་སྟོང་པ་དང་གསུམ་འདྲ་པོ་ཅིག་ཡོད་རེད་ལ། དེ་ནས་ད་དེའི་ནང་ནས་ད་དེ་ལ་ག་འདྲ་རེད་ཟེར་ན། དེ་ནས་ད་སྤྱིར་བཏང་གི་སྟོང་ཉིད་དུ་གཏན་ལ་ཕབ་པ་ལ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་དང་དབུ་མ་གཞན་སྟོང་པ་གསུམ་དེ་གཅིག་པ་རེད་དེ། ཡིན་ན་ཡང་སྟོང་ཉིད་གཏན་ལ་ཕབ་སྟངས་ཀྱི་སྐོར་ལ་དེ་ཚིག་མ་འདྲ་བ་མ་འདྲ་བ་ཡོད་རེད་ལ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ག་འདྲས་གསུང་གི་ཡོད་རེད་ཟེར་ན། དབུ་མ་རང་རྒྱུད་པ་དེ་ད་ལྟ་རྗེས་ཐོབ་ཤན་འབྱེད་པའི་ལྟ་བ། ད་དཔེར་ན་ང་རང་ཚོ་སྒོམ་རྒྱག་པའི་སྐབས་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་རེད། རྗེས་ཐོབ་གཉིས་ཡོད། མཉམ་གཞག་དང་རྗེས་ཐོབ་གཉིས་ཡོད་དུས་དེ་ལ་དེ་ནས་དབུ་མ་ཐལ་འགྱུར་བ་དེ་མཉམ་གཞག་ལ་དོར་བའི་ལྟ་བ་ཟེར། དེ་ནས་སྟོང་ཉིད་ཀྱི་ངང་དུ་མཉམ་པར་བཞག་དུས་དེ་ལ་དེ་ནས་དེ་ལ་འདུག་བསམ་པ་དང་། ཀུན་རྫོབ་ཏུ་ཡོད་བསམ་པ་དང་དོན་དམ་དུ་མེད་བསམ་པ་འདྲ་པོའི་རྣམ་རྟོག་གང་ཡང་མེད་པ། སྟོང་ཉིད་དང་ཆོས་ཉིད་ཀྱི་ངང་དུ་མཉམ་པར་བཞག་པ་རེད་ལ། དེ་ནས་དེ་མཉམ་གཞག་ལ་དོར་བ། མཉམ་གཞག་སྒོམ་པའི་སྐབས་ཀྱི་བཞག་སྟངས་འདྲ་པོ་དེ་ལ། དེ་མཉམ་གཞག་བཞག་སྟངས་འདྲ་པོ་དེ་དང་དེའི་ཉམས་མྱོང་འདྲ་པོ་དེ་ལ་དེ་ནི་མཉམ་གཞག་ལ་ཟློ་བའི་ལྟ་བ་ཟེར་སྟོང་ཉིད་དེ་གཏན་ལ་ཕབ་ཀྱི་ཡོད་རེད། ད་དབུ་མ་རང་རྒྱུད་པ་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་ནི་རྗེས་ཐོབ་ཤན་འབྱེད་པའི་ལྟ་བ་གསུང་གི་ཡོད་རེད་ལ། དེ་ནི་མཉམ་གཞག་དེ་ལས་ལྡོག་ནས་ད་རྗེས་ཐོབ་ཀྱི་སྣང་བ་དེ་ཤར་གྱི་ཡོད་རེད། རྗེས་ཐོབ་ཏུ་སྣང་བ་དེ་ཤར་དུས་དེ་ལ་མཉམ་གཞག་གི་སྟོང་ཉིད་ཀྱི་ཉམས་མྱོང་དེ་དང་རྗེས་ཐོབ་ཀྱི་སྣང་བའི་ཉམས་མྱོང་དེ་གཉིས་དེ་ད་མཉམ་དུ་འོང་དུས་དེ་ལ་ད་རྗེས་ཐོབ་ཀྱི་སྣང་བའི་ཉམས་མྱོང་དེ་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་མཉམ་གཞག་གི་ལྟ་བ་ལྟར་དང་དུ་ཡོད་པ་གཅིག་དང་། མཉམ་གཞག་གི་སྐབས་སུ་ལ་མྱོང་བའི་གི་ཉམས་མྱོང་དེ་དེ་ནས་དེ་ལ་ད་ལྟ་དེ་ནས་འཁྲུལ་པའི་གི་སྐབས་སུ་ལ་སྣང་བ་ཤར་སྟངས་ད་དེ་འདྲ་ཅིག་ཡིན། དེའི་ཕྱིར་ན། དོན་དམ་དུ་མ་གྲུབ། ཀུན་རྫོབ་ཏུ་གྲུབ་ཟེར་མཁན་ཅིག་གི་ཚོར་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་དབུ་མ་རང་རྒྱུད་པ་དེ་ལ་ད་ལྟ་དེ་ནས་རྗེས་ཐོབ་ཤན་འབྱེད་པའི་ལྟ་བ་ཞུ་གི་ཡོད་རེད། དེ་ནས་ད་དེ་ལ་ཡང་ད་ལྟ་དེ་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀའི་གི་གཙོ་བོ་སྟོང་ཉིད་སྟོང་པ་ཉིད་གཏན་ལ་ཕབ་ཀྱི་ཡོད་རེད་ལ། སྟོང་པ་ཉིད་དེ་སྟོང་པ་ཉིད་གསུང་དུས་དེ་ལ་དེ་ནས་སྐབས་སྐབས་ལ་ཚོར་བ་དེ་ལ་ཅི་ཡང་མེད་པ་འདྲ་པོ་ཅིག་ལ་གོ་འགྲོ་གི་ཡོད་རེད་ལ། ཅི་ཡང་མེད་པའི་ཚོར་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནས་ད་དེ་ལ་དེ་ནས་དེའི་གི་ཚོར་བ་དེ་མ་ཡིན་པ། དེའི་གི་ཚོར་བ་དེ་དེ་ནི་ཆོས་ཉིད་ཀྱི་གནས་ལུགས་དང་མཚུངས་ཀྱི་ཡོད་རེད་པས་ཟེར་ན་མཚུངས་ཀྱི་ཡོད་མ་རེད། ཆོས་ཉིད་ཀྱི་གནས་ལུགས་དེ་སྟོང་པ་སྟོང་རྐྱང་མ་ཡིན་པ། གསལ་བ་ཡེ་ཤེས་ཀྱི་ཆ་ཡོད་པ། སྟོང་པ་དེ་དེ་ནི་བེམ་པོའི་སྟོང་པ་མ་ཡིན་པ། བེམ་སྟོང་མ་ཡིན་པ། སྟོང་པ་དེ་ལ་གསལ་ཆ་ཡོད་པ། ཤེས་པའི་ཆ་ཡོད་པ། དེ་ནི་ཡེ་ཤེས་ཀྱི་ཆ་ཡོད་པ། དེ་ད་ནི་དེ་ལ་ཡང་ད་ལྟ་གཞི་ཡི་གནས་སྐབས་ན་གཞི་སེམས་ཅན་གྱི་གནས་སྐབས་ན་ཡང་ཆོས་ཐམས་ཅད་སྟོང་པ་ཉིད་རེད་དེ། སྟོང་པ་ཉིད་ཀྱི་ངོ་བོ་དེ་དེ་ནི་མ་འོངས་པ་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དང་བརྩེ་བའི་ཐུགས་རྗེ་འབྱུང་རུང་གི་ནུས་པ་གསལ་ཆ་འདྲ་པོ་དེ་ཡོད་པ་ཅིག་མ་གཏོགས། དེ་ནི་བེམ་པོའི་སྟོང་པ་ནམ་མཁའ་སྟོང་པ་འདྲ་པོ་ཅིག་མ་ཡིན་པ་བསྟན་པའི་གི་ཆེད་དུ་ལ་དབུ་མ་གཞན་སྟོང་པས་དེ་ནི་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་ཟེར། དབྱིངས་ཟེར་དུས་སྟོང་པ་ཉིད་ཀྱི་ཆ་དང་། ཡེ་ཤེས་ཟེར་དུས་ད་དེ་ལ་མཁྱེན་པ་དང་བརྩེ་བའི་གི་དངོས་པོ་ཅིག་ཡོད་པ། སྟོང་པ་དེ་ལ་མཁྱེན་པ་དང་བརྩེ་བའི་གི་ནུས་པ་ཅིག་ཡོད་པ་ཅིག་ལ་གོ་གི་ཡོད་པ་རེད་ལ། མཁྱེན་པ་དང་བརྩེ་བའི་རྣམ་པ་དང་ལྡན་པ་ཅིག་ལ་གོ་གི་ཡོད་པ་རེད་ལ། ད་དེ་ལྟ་བུའི་གི་མཁྱེན་བརྩེ་གཉིས་ཀྱི་བདག་ཉིད་ཅན་གྱི་སྟོང་ཉིད་ཅིག་ཡིན་པ་ལ་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་གསུང་གི་ཡོད་པ་རེད་ལ། དེའི་ཕྱིར་ན་ཀུན་རྫོབ་རང་ངོས་ནས་སྟོང་ཟེར། ཀུན་རྫོབ་ཚེ་འདིའི་སྣང་བ་འདི་ཚོ་དེ་ནི་ངོ་བོ་རང་བཞིན་གྱིས་སྟོང་པ་རེད་པས་ཟེར་ན་སྟོང་པ་རེད། དོན་དམ་གཞན་ངོས་ནས་སྟོང་ཟེར། དོན་དམ་པ་དེའི་གནས་སྟངས་དེ་ག་འདྲ་ཅིག་རེད་ཟེར་ན། ངོ་བོ་སྟོང་པ་རེད་པས་ཟེར་ན་སྟོང་པ་རེད། ཡེ་ཤེས་ཀྱི་ངོ་བོ་ཡང་སྟོང་པ་རེད། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཡང་སྟོང་པ་རེད། སྟོང་པ་རེད་དེ། སྟོང་པའི་ངོ་བོ་དེ་ལ་གསལ་ཆ་དང་མཁྱེན་ཆ། ཡོན་ཏན་གྱི་ཆ་ཅིག་ཡོད་པ་ཅིག་མ་གཏོགས་ཡོན་ཏན་ཅི་ཡང་མེད་པ་དེ་འདྲའི་གི་སྟོང་ཉིད་མ་ཡིན་པ། དེ་ལ་དེ་ནི་དབུ་མ་གཞན་སྟོང་པའི་ལྟ་བ་གཏན་ལ་ཕབ་པ་སྟེ། ད་དེ་གི་དང་པོ་རང་རྒྱུད་པ། གཉིས་པ་ཐལ་འགྱུར་བ། གསུམ་པ་དབུ་མ་གཞན་སྟོང་པའི་ལྟ་བ་གཏན་ལ་ཕབ་ནས། དེ་ནི་དེ་གི་གོ་བ་འདྲ་པོ་དེ་གོ་བ་ཁྱད་པར་ཅན་ཞིག་རྒྱུད་ལ་སྐྱེས་ན། དེ་ནི་དེ་གི་ཉམས་མྱོང་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་དེ་གི་དབུ་མ་གི་ཁུངས་གཏུགས་ས་དབུ་མ་རང་རྒྱུད་པ་ཡིན་ན་ཡང་འདྲ། དབུ་མ་ཐལ་འགྱུར་བ་ཡིན་ན་ཡང་འདྲ། སྟོང་ཉིད་དུ་གཏན་ལ་ཕབ་པའི་གི་སངས་རྒྱས་ཀྱི་མདོ་ག་འདི་ལ་བསྟན་གྱི་ཡོད་རེད་ཟེར་ན། དེ་ནི་སངས་རྒྱས་ཀྱིས་ད་སྤྱིར་བཏང་གི་བྱ་རྒོད་ཕུང་པོའི་རི་བོ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གསུངས་པ་རེད་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་མདོ་དེ་དཔེ་རྒྱ་ཆེན་པོ་འདྲ་པོ་གསུངས་པ་རེད། དེ་ནི་དེ་ལ་སྤྱིར་བཏང་གི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། ད་སངས་རྒྱས་ཐམས་ཅད་བསྐྱེད་པའི་གི་ཡུམ་ལྟ་བུ་ཡིན་པའི་ཕྱིར་ན་ཡུམ་ཟེར། དེ་ནས་ད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ད་ང་རང་ཚོར་གསུང་གི་ཡོད་རེད་ལ། དེ་ནས་ད་ཐམས་ཅད་འབྱུང་བའི་གི་གནས་འདྲ་པོ་ཅིག་ཡིན་པའི་ཕྱིར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་གསུང་གི་ཡོད་རེད་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་དེ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དུས། ཡུམ་རྒྱས་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤོ་ལོ་ཀ་1000་ཡོད་པ་དང་། དེ་ནས་པོ་ཏི་གི་དབང་དུ་བྱས་ན་པོ་ཏི་12་ཡོད་པ་ཅིག་ད་དེ་ཡུམ་རྒྱས་པ་འབུམ་གི། དེ་ནས་བསྡུས་པ་དེ་ལས་འབྲིང་པོ་དེ། དེ་ནས་25000་པ་གསུང་གི་ཡོད་རེད་ལ། ད་དེ་ཤོ་ལོ་ཀ་གི་དབང་དུ་བྱས་ན་2500་ཡོད་པ། དེ་ནས་དེ་པོ་ཏི་གི་དབང་དུ་བྱས་ན་པོ་ཏི་325་པ་ཟེར། དེ་ནས་དེ་ལས་བསྡུས་པ་དེ་8000་པ་ཟེར་གི་ཡོད་རེད་ལ། གསུང་གི་ཡོད་རེད་ལ། 8000་པ་དེ་ཤོ་ལོ་ཀ་གི་དབང་དུ་བྱས་ན་8000་ཡོད་པ། དེ་ནས་པོ་ཏི་གི་དབང་དུ་བྱས་ན་པོ་ཏི་11་ཡོད་པ་དེ། ད་དེ་གསུམ་དེ་རྒྱས་པ་རེད། ད་དེ་གི་སྙིང་པོ་བསྡུས་ཡོད་པ་དེ་ང་རང་ཚོ་དེ་ནི་ཤེས་རབ་སྙིང་པོའི་གི་མདོ་རེད་ལ། ཤེས་རབ་སྙིང་པོའི་གི་མདོ་དེ་མདོ་བསྡུས་པ་ལྟ་བུ་ཅིག་རེད་ལ། དེ་ནས་ད་དེ་ཡང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་བཀའ་བར་པ། ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བའི་བར་པ་ལྟ་བུ་དེ་རེད། བར་པ་དེ་གནས་བྱ་རྒོད་ཕུང་པོའི་རི་བོ་ལ་གསུངས་པ་རེད། བྱ་རྒོད་ཕུང་པོའི་གི་རི་ལ་ད་ད་ལྟ་སྟོང་པ་འདྲ་པོ་ཡོད་རེད་ལ། དེ་གནས་དེ་ན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་རྣམས་གསུང་བར་མཛད་པ་རེད་ལ། ད་དེ་མདོ་དེ་ཚོའི་གི་དགོངས་པ་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྟོང་ཉིད་ཀྱི་སྐོར་དེ་གཙོ་བོར་བསྟན་པ། གཟུགས་མེད། སྒྲ་མེད། དྲི་མེད། རོ་མེད་ཟེར་ནས། དེ་ནི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་གཙོ་བོར་བསྟན་ནས་གཏན་ལ་ཕབ་པ་རེད་ལ། ད་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་རབ་སྙིང་པོའི་གི་དབང་དུ་བྱས་ན་ད་དེ་ཤིན་ཏུ་བསྡུས་པ་རེད། བསྡུས་པ་ཡིན་དུས་དེ་ལ་དེ་ནི་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བཀའ་མ་འདྲ་བ་ཡོད་པ་རེད། ཞལ་ནས་གསུངས་པའི་བཀའ་དང་། རྗེས་སུ་གནང་བའི་བཀའ་དང་། བྱིན་གྱིས་བརླབས་པའི་བཀའ་ཟེར་ད་དེ་འདྲས་ཡོད་རེད་ལ། དེ་ནས་ད་དེ་ལ་ཞལ་ནས་གསུངས་པའི་བཀའ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ཞལ་ནས་གསུངས། དེ་ནས་རྗེས་སུ་གནང་བའི་བཀའ་ཟེར་དུས་དངོས་སུ་གསུངས་པ་མ་རེད་དེ། དེ་ནི་ཁོང་རང་གི་ཞལ་སློབ། ད་ཁོང་རང་གི་སློབ་མ་ཆོས་ཞུ་མཁན་ད་དེ་ཚོ་ལ་ཁྱེད་རང་གི་ཆོས་འདི་བྱང་ཆུབ་སེམས་དཔའི་དབང་དུ་བྱས་ན་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་ལ་ཁྱེད་རང་གི་ཆོས་འདི་སྐོར་དེ་ཁྱེད་རང་གིས་ཤོད་གསུངས་ནས་བཀའ་གནང་། ཐེག་པ་ཆུང་ངུ་གི་སྐོར་ནས་ཡིན་ན་དེ་ནི་ཀུན་དགའ་བོ་དང་། དེ་ནས་དེ་བཞིན་དུ་ད་ལྟ་ཉན་ཐོས་ཆེན་པོ་འོད་སྲུང་དང་རབ་འབྱོར་ལ་སོགས་པ་ལ་ཁྱེད་རང་གིས་འདི་སྐོར་དེ་ཤོད་གསུངས་ནས་བཀའ་གནང་བཞག་པ། ད་དེ་ཁོང་ཚོས་ཀྱིས་བཤད་པ་རེད་དེ། ཡིན་ན་ཡང་དེ་རྗེས་སུ་གནང་བའི་བཀའ་ཟེར་སངས་རྒྱས་ཀྱི་བཀའ་ལ་བརྩི་གི་ཡོད་རེད། དེ་ནས་བྱིན་གྱིས་བརླབས་པའི་བཀའ་ཟེར་དུས་སངས་རྒྱས་ཀྱི་ཐུགས་དེ་ཏིང་ངེ་འཛིན་གྱི་ངང་དུ་མཉམ་པར་བཞག་དེ་ནས་དེ་ཏིང་ངེ་འཛིན་གྱི་ངང་དུ་མཉམ་པར་བཞག་པའི་སྐབས་སུ། དེ་ནས་ད་དེ་སློབ་མ་དེ་ལ་དེ་ནི་ཆོས་བཤད་པའི་དེ་ཆོས་དེ་བཤད་པའི་གི་སྤོབས་པ་འདྲ་པོ་ཅིག་སྐྱེས་ནས་བྱིན་རླབས་ཀྱི་སྟོབས་ཀྱིས་དེ་ནི་དེ་ཆོས་དེ་བཤད་ཐུབ་པ་འདྲ་པོ་ཅིག་བྱུང་བ་དེ་ལ་བྱིན་གྱིས་བརླབས་པའི་བཀའ་གསུང་གི་ཡོད་རེད་ལ། དེ་ནི་ད་ལྟ་ཤེས་རབ་སྙིང་པོ་འདྲ་པོ་ཅིག་ཡིན་ན་བྱིན་གྱིས་བརླབས་པའི་བཀའ་རེད། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་ཏེ་ཟེར། ད་དེའི་སྐབས་ལ་མདོ་གི་ནང་ནས་གསུངས་ཡོད་རེད་ལ། དེ་ནི་ཟབ་མོ་སྣང་བ་ཟེར་དུས་ཆོས་ཉིད་སྟོང་པ་ཉིད་ཀྱི་ངང་དུ་མཉམ་པར་བཞག་ནས་བཞུགས། ད་དེ་གི་བྱིན་གྱིས་བརླབས་འོང་དུས་དེ་ལ་དེའི་སྐབས་སུ་ལ་དེ་ནི་ཤཱ་རིའི་བུ་ལ་བྱིན་གྱིས་བརླབས། དེའི་སྐབས་སུ་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས་ཏེ། དེ་ནི་ཤཱ་རིའི་བུ་གིས་དྲི་བ་བཏང་། དེ་ནི་སྤྱན་རས་གཟིགས་ཀྱིས་དེའི་དྲིན་ལན་དེ་བརྒྱབ་ནས་ཤཱ་རིའི་བུ་གིས་ཞུས་ན། དེ་ནི་འཕགས་པ་སྤྱན་རས་གཟིགས་ལ་རིགས་ཀྱི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ་ཟེར། ཟབ་མོའི་སྤྱད་པ་དེ་ད་ཤེས་རབ་ཀྱི་གནས་ལུགས་ཡང་དག་པ་ཆོས་ཉིད་ཀྱི་གནས་ལུགས་ཡག་པོ་ཅིག་གཏན་ལ་ཕབ་ནས་སྒོམ་པས་ཉམས་སུ་ལེན་པར་འདོད་པའི་གི་དེ་ནི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དེ་ཚོས་གི་ག་འདྲ་བྱས་ནས་ཉམས་སུ་ལེན་དགོས་རེད་ཟེར་དྲི་བ་ཞུ། ད་དེ་ཡང་སངས་རྒྱས་ཀྱི་བྱིན་རླབས་ཀྱི་སྟོབས་ཀྱིས་བྱུང་བ་རེད། ད་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་ལན་བཏབ་འོང་དུས་དེ་ལ་ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱད་པ་སྤྱད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ་ཟེར། ད་འདི་འདྲས་བྱས་ནས་སྒོམ་དགོས་རེད། འདི་འདྲས་བྱས་ནས་བསམ་བློ་བཏང་དགོས་རེད། འདི་འདྲས་བྱས་ནས་ཤེས་དགོས་རེད་བསམ་ནས་ད་བསྟན་ཟེར་བ་དེ་འདྲས་ཀྱི་དེ་ནས་སྒོ་ནས་ད་དེ་ལྟ་བུའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བཀའ་དེ་བྱུང་ཡོད་པ་རེད། དེ་ནས་ད་དེ་ལ་སྤྱིར་བཏང་གི་སྟོང་པ་ཉིད་ཟེར་དུས་དེ་ནི་དཔེ་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་སྟོང་པ་ཉིད་དེ་ཡག་པོ་མ་གོ་ན་དེ་ནི་ཁོ་སྟོང་པ་ཉིད་ཟེར་དུས་ཐབས་སྡུག་འདྲ་པོ་ཅིག་ལ་གོ་རྒྱུ་ཉེན་ཁ་ཡོད་རེད་ལ། དེ་ཡང་ང་རང་སྔོན་མ་མི་གཅིག་ལ་སྐད་ཆ་བཤད་མྱོང་ལ། ད་ནང་པ་སངས་རྒྱས་པ་མ་ཡིན་པ་ཅིག་གིས་དེ་ནས་ཐུག་གནམ་གྲུའི་ནང་ནས་ཐུག་དེ་འདྲ་བྱེད་དུས་ཁྱེད་ནང་པ་སངས་རྒྱས་པ་ཡིན་ས་མ་རེད་པས་ཟེར། ང་ཡིན་ཟེར་ལབ་དུས་དེ་ལ་སྟོང་པ་ཉིད་ཀྱི་སྐོར་བཤད་ཀྱི་ཡོད་རེད་པས་ཟེར། དེ་འདྲ་ཟེར་གྱི་འདུག་ལ། དེ་ནས་སྤྱིར་བཏང་གི་ཁོ་རང་གི་འགྲེལ་བཤད་རྒྱག་དུས་དེ་ལ་སྤྱིར་བཏང་གི་དང་པོ་ཆོས་ཟེར་བཤད་དུས་དེ་ལ་མི་གི་སྤོབས་པ་ཡར་སྐྱེད། དེ་ནས་ནུས་པ་ཡར་སྤེལ་དེ་འདྲ་བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་ནང་པ་སངས་རྒྱས་པ་ལ་སྡུག་རུས་སྡུག་ཚིག་དེ་མ་གཏོགས་རྫོགས་རྒྱུ་ཡོད་མ་རེད། དེ་ནས་མི་རྟག་པ་རེད། སྡུག་བསྔལ་བ་རེད། སྟོང་པ་ཉིད་རེད་ཟེར་ནས་དེ་ནས་ཁོ་སྡུག་ཨ་ཅེ་མ་གཏོགས་རྫོགས་རྒྱུ་ཡོད་མ་རེད། མིའི་སྤོབས་པ་མ་སྐྱོ་བ་འགྲོ་གི་ཡོད་རེད་ཟེར་དེ་འདྲས་ཟེར་ལབ་སོང་ལ། དེ་ཡང་གཅིག་བྱས་ན་གོ་བ་ཕྱིན་ཅི་ལོག་པ་རྒྱག་ན་དེ་ཁག་ཡོད་མ་རེད་ལ། ཡིན་ན་ཡང་སྟོང་པ་ཉིད་ཟེར་དུས་ཅི་ཡང་མེད་པ་འདྲ་པོ་ད་དེ་འདྲས་མ་རེད་ལ། སྟོང་པ་ཉིད་རྟོགས་ན་དགོས་པ་དང་ཕན་ཡོན་ཡོད་རེད། ག་རེ་རེད་ཟེར་ན། ད་སྐབས་གཅིག་ལ་ཉོན་མོངས་པ་ཞེ་སྡང་སྐྱེ། ཉོན་མོངས་པ་འདོད་ཆགས་སྐྱེ། དེ་ནས་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་མ་ཡིན་ན་ཡང་སྐབས་སྐབས་ལ་སེམས་ལ་སྐྱོ་བ་དང་སེམས་ལ་འཇིགས་སྐྲག་ལ་སོགས་པ་སྐྱེ་གི་རེད་ལ། དེ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཅིག་ཤེས་ན། ཨོ་དེ་སྙིང་པོ་མེད་པ་རེད། དེ་འདོད་ཆགས་སྐྱེ་བའི་ཡུལ་མ་རེད། ཞེ་སྡང་སྐྱེ་བའི་ཡུལ་མ་རེད། འཇིགས་སྐྲག་སྐྱེ་བའི་ཡུལ་མ་རེད། སྟོང་ཉིད་རེད་བསམ་པའི་སྤོབས་པ་འདྲ་བོ་སྐྱེ་ཐུབ་པ་དང་། དེ་ནི་དེ་གི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་ཐུབ་པའི་ནུས་པ་ཡོད་པའི་ཕྱིར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཀྱི་སྐོར་དེ་གསུངས་པ་རེད་ལ། སྟོང་ཉིད་ཀྱི་སྐོར་དེ་ཐད་ཀར་ལ་ད་ང་རང་ཚོ་དེ་ནི་ཤེས་མི་ཐུབ་པ་ཡིན་པའི་ཕྱིར་ན། རྗེས་དཔག་གི་སྒོ་ནས་རིགས་པས་གཏན་ལ་ཕབ་སྟེ། དེ་ནི་སྟོང་ཉིད་ཡིན་པའི་རྒྱུ་མཚན་དེ་གཏན་ལ་ཕབ་ནས་དབུ་མའི་གི་ད་གཏན་ལ་ཕབ་གནང་གི་ཡོད་རེད། དེ་ནས་ད་དེ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ། ད་ད་ལྟ་ང་རང་ཚོའི་ཁྲིད་ཀྱི་ནང་ཁྲིད་ཡིག་ནང་དུ་སོང་ན། དབུ་མ་ལའང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ལས། རང་རྒྱུད་པ་ལའང་གོང་འོག་གཉིས་ལས་ཟེར། ད་སྤྱིར་བཏང་གི་མདོ་དེ་ད་ལྟ་རང་རྒྱུད་པ་ཡིན་ན་ཡང་འདྲ། དེ་ནས་ཐལ་འགྱུར་བ་ཡིན་ན་ཡང་འདྲ། ད་ལྟ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་རྒྱས་བསྡུས་ད་ལྟ་ཞུས་པ་དེ་ཚོ་ལ་བསྟན་གྱི་ཡོད་རེད་ལ། བསྟན་གྱི་ཡོད་རེད་དེ། ཡིན་ན་ཡང་གཏན་ལ་ཕབ་སྟངས་འདྲ་པོ་དེ་ད་ལྟ་དེ་ནས་རྗེས་ཐོབ་ཤན་འབྱེད་པའི་ལྟ་བ་དང་། དེ་ནས་ད་ལྟ་མཉམ་གཞག་ལྷག་མཐོང་གི་ལྟ་བ་གཉིས་དེ་གཏན་ལ་ཕབ་པ་ལ་བརྟེན་ནས་ཐ་དད་དུ་བྱུང་བ་རེད་ལ། དེ་ནས་དབུ་མ་རང་རྒྱུད་པ་དེ་ལ་ཡང་དབུ་མ་རང་རྒྱུད་པ་གོང་འོག་གཉིས་ཡོད་རེད། དབུ་མ་རང་རྒྱུད་པ་འོག་མ་དེ་ད་ལྟ་སྐབས་འདིར་སོང་ན་ད་རྒྱ་གར་གྱི་སློབ་དཔོན་དཔལ་སྦས་སོགས་ཀྱིས་དབུ་མ་རང་རྒྱུད་འོག་མ་དེ་ལ་ཡང་རྣམ་པ་གཉིས་ཡོད་རེད། དེ་ནས་ད་ལྟ་སློབ་དཔོན་དཔལ་སྦས་སོགས་ཀྱིས་ཆོས་ཐམས་ཅད་དོན་དམ་སྟོང་པ་ཉིད་དང་ཐ་སྙད་སྣང་ཙམ་དུ་ཁས་བླངས་ནས། སྣང་སྟོང་གཉིས་ཀྱང་གཞི་གཅིག་གི་སྟེང་དུ་ངོ་བོ་ཐ་དད་པའི་ཚུལ་གྱིས་འབྲལ་མི་ཤེས་པ་འདི། ངོ་བོ་ཐ་དད་པ་གཅིག་ལ། ད་སྤྱིར་བཏང་གི་སྣང་བ་དང་སྟོང་པ་གཉིས་ཡིན་པ་ལ། དེ་གཉིས་ཀུན་རྫོབ་སྣང་བ། དོན་དམ་སྟོང་པ་དེ་གཉིས་དངོས་པོ་གཅིག་གི་སྟེང་དུ་མཉམ་དུ་ཡོད་པ་འདྲ་པོ་གཅིག་ལ་ཁས་ལེན་གྱི་ཡོད་རེད། དེ་ནས་སྒྱུ་མ་རིགས་གྲུབ་པའི་སློབ་དཔོན་རྒྱ་མཚོའི་སྤྲིན་སོགས་ཀྱིས་བདེན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་སྒྱུ་མ་ཙམ་དུ་གཏན་ལ་ཕབ་ནས། སྒྱུ་མའི་ངོ་བོ་ལ་དེར་འཛིན་གཞིག་པར་མི་བྱ་བར་སྒྱུ་མ་ཙམ་དུ་རྟོགས་དགོས་ཀྱི་ཡོད་རེད། སྒྱུ་མས་སྤྲུལ་བཞག་པ་ལྟ་བུ་དེ་ལ་རྟོགས་དགོས་ཀྱི་ཡོད་རེད་ལ། སྒྱུ་མ་སྤྲུལ་བཞག་པ་དེ་ལ་སྒྱུ་མའི་ངོ་བོ་དེ་ལ་ད་སྒྱུ་མའི་གི་སྣང་བ་ཅིག་ཤར་བསྡད་པ་དེ་ལ་དེའི་འཛིན་པ་དེ་གཞིག་པར་མི་བྱ། ད་ད་ལྟ་དབུ་མ་རང་རྒྱུད་པའི་ལྟ་བ་དེ་གི་རྩ་བ་དེ་ག་འདི་རེད་ཟེར་ན། ཀུན་རྫོབ་ཚད་མས་གྲུབ་པ་ཅིག་ཡིན་པའི་ཕྱིར་ན། དེའི་དེར་འཛིན་དེ་གཞིག་པར་མི་བྱ་བར་འདོད་པས། དོན་ལ་དེ་གཉིས་དངོས་པོའི་གནས་ཚུལ་དང་མི་མཐུན་པས་བདེན་གཉིས་ཐ་དད་དང་། སྒྱུ་མ་འཛིན་པ་ཞིག་གིས་རང་རྒྱུད་འོག་མ་ཞེས་བཞག་ལ། དངོས་པོའི་གནས་ཚུལ་དང་མཐུན་གྱི་ཡོད་རེད་ཟེར་ན་དེ་ཚེ་མཐུན་གྱི་ཡོད་མ་རེད། དེ་ནས་དཔལ་སྦས་སོགས་ཀྱིས་བདེན་པ་གཉིས་དེ་ཐ་དད་ཀྱི་རྣམ་པ་ཡིན་པ་ལ། དེ་མཉམ་དུ་འབྲལ་མི་ཤེས་པ་ལ་ཡོད་པ་དེ་ལ་ཁས་ལེན་གྱི་ཡོད་རེད། སྒྱུ་མ་རིགས་གྲུབ་པའི་སློབ་དཔོན་དེ་གིས་ད་ལྟ་སྒྱུ་མ་ལྟ་བུའི་གི་འཛིན་པ་དེ་རྩ་ནས་སྤོང་ཉན་གྱི་མ་རེད་ཟེར་བ་ཡིན་པའི་ཚེ་ན་རང་རྒྱུད་འོག་མ་ཞེས་བཞག་པ་ཡིན་ལ། ད་དེ་ལ་རང་རྒྱུད་གོང་འོག་གཉིས་ཡོད་པའི་ནང་ནས་འོག་མ་དེ་ལ་དེ་ཙམ་གྱི་ད་དེང་སང་མཁས་པ་རྣམས་ཀྱིས་འཆད་ཉན་གནང་གི་ཡོད་མ་རེད་ལ། དེ་ནས་གཙོ་བོ་ང་རང་ཚོ་གི་ད་ལྟ་ད་མཁས་པ་དང་གྲུབ་ཐོབ་དེ་ཚོའི་གི་ཉམས་ལེན་ག་རེ་གནང་གི་ཡོད་རེད་ཟེར་ན། རང་རྒྱུད་གོང་མ་ལ་གནང་གི་ཡོད་རེད། རང་རྒྱུད་གོང་མ་ལ་གཉིས་ལས་ཟེར། ད་རང་རྒྱུད་གོང་མ་དེ་ལ་ཡང་རྣམ་པ་གཉིས་ཡོད་རེད། ག་འདི་རེད་ཟེར་ན། མདོ་སྡེ་སྤྱོད་པའི་དབུ་མ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་རྣམ་པ་གཉིས་ཡོད་རེད་ལ། དེའི་ནང་ནས་མདོ་སྡེ་སྤྱོད་པའི་དབུ་མ་པ་ཟེར་མཁན་དེ་སུས་མཛད་པ་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཟེར་མཁན་དེ་བྱུང་བ་རེད། སློབ་དཔོན་ལེགས་ལྡན་འབྱེད་ཟེར་མཁན་དེ་ད་སྤྱིར་བཏང་གི་རང་རྒྱུད་པ་བསྟན་བཅོས་བརྩམས་པ་པོ་ཐམས་ཅད་ཀྱི་ནང་ནས་གཙོ་བོ་འདྲ་པོ་དེ་ལ་རང་རྒྱུད་ཤར་གསུམ་མཁན་པོ་ཟེར་གི་གསུང་གི་ཡོད་རེད་ལ། ད་དེའི་སྐབས་སུ་ཁོང་རྣམ་པ་ཕེབས་པའི་སྐབས་སུ་ད་འཕགས་པ་ཀླུ་སྒྲུབ་ཕེབས། འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་གསུངས་ནས། དབུ་མ་རྩ་བ་ཤེས་རབ་དེ་དཔེ་རིགས་པ་རྣོན་པོ། དེ་ནས་གསལ་པོ་དེ་འདྲས་ཡོད་པ་རེད་ལ། དེ་ནས་ད་དེ་གི་དཔེར་ན་དབུ་མ་རྩ་བ་ཤེས་རབ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནས། ད་ལྟ་མ་གསུངས་གོང་གི་ནང་པ་སངས་རྒྱས་པའི་མཁས་པ་ཐམས་ཅད་ཀྱི་ལྟ་བ་དང་། ནང་པ་སངས་རྒྱས་པ་མ་ཡིན་པའི་མཁས་པ་ཐམས་ཅད་ཀྱི་ལྟ་བ་དེ་དང་། འཕགས་པ་ཀླུ་སྒྲུབ་བྱོན་ནས་དེའི་རྗེས་སུ་བྱོན་པའི་གི་མཁས་པ་ཐམས་ཅད་ཀྱིས། དེ་ནས་མཁས་པ་ནང་པ་སངས་རྒྱས་པ་ཡིན་པ་དང་ནང་པ་སངས་རྒྱས་པ་མ་ཡིན་པ་ཐམས་ཅད་ཀྱི་བསྟན་བཅོས་གཉིས་དེ་ཏོག་ཙམ་འདྲ་གི་ཡོད་མ་རེད་ཟེར། ད་ཕྱིས་ཀྱི་མཁས་པ་ཐམས་ཅད་ཀྱིས་གསུང་གི་ཡོད་རེད་ལ། མི་འདྲ་བའི་རྒྱུ་མཚན་དེ་གང་དེ་རེད་ཟེར་ན། སྔོན་མ་སོ་སོའི་གི་འདོད་པ་ལྟར་དུ་བཤད། སོ་སོའི་གི་གོ་བ་ལྟར་དུ་བཤད་པ་རེད་ལ། དེ་ནས་ཕྱིས་སུ་འཕགས་པ་ཀླུ་སྒྲུབ་ཀྱི་བསྟན་བཅོས་ཀྱི་ནང་ནས་བསླབ་བྱ་ཅིག་ཐོབ་འོང་དུས། ཨོ་འདི་རེད་མ་གཏོགས་གཞན་དག་གིས་ཞེ་དྲག་བཤད་ཐུབ་ས་མ་རེད། ད་ང་རང་གི་འདོད་པ་དེ་བཤད་ཐུབ་ཀྱི་ཡོད་མ་རེད། འདི་དང་འགལ་འགྲོ་གི་ཡོད་རེད། འདི་ལ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། འདི་དང་འགལ་བ་ཅིག་བཤད་ཐུབ་ཀྱི་ཡོད་མ་རེད་བསམ་པ། ཆོས་ཉིད་ད་གནས་ལུགས་ཀྱི་དོན་དེ་ཡག་པོ་ཅིག་ཤེས་འགྲོ་བ་ཡིན་པའི་ཕྱིར་ན། དེ་ནས་ནང་པ་སངས་རྒྱས་པ་གི་ལྟ་བ་དེ་འགྱུར་ཡོད་པ་སྨོས་མ་དགོས་པ་རེད་དེ། ནང་པ་སངས་རྒྱས་པ་མ་ཡིན་པ་རྣམས་ཀྱི་ལྟ་བ་དེ་ཡང་ཀླུ་སྒྲུབ་མ་བྱོན་པའི་གོང་གི་བསྟན་བཅོས་དང་ཀླུ་སྒྲུབ་བྱོན་པའི་རྗེས་ཀྱི་ནང་པ་སངས་རྒྱས་པ་མ་ཡིན་པའི་མཁས་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་གཉིས་དེ་འདྲ་གི་ཡོད་མ་རེད་ཟེར། ད་དེ་འདྲས་གསུངས་པ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རིགས་པ་དེ་རྣོན་པོ། དེ་ནས་དེ་གསལ་པོ་ཡོད་པ་ལ་བརྟེན་ནས་དཔེ་ཆོས་ཉིད་ཀྱི་གནས་ལུགས་འདྲ་པོ་དེ་གསལ་པོ་གཏན་ལ་ཕབ་ཐུབ་པ་དེ་འདྲ་བྱུང་བ་རེད་ལ། ད་དེ་གི་དགོངས་པ་འགྲེལ་བ་དེ་ལ་ད་ད་ལྟ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་བྱུང་བ་རེད་ལ། དེ་ནས་རང་རྒྱུད་པ་ལ་རང་རྒྱུད་ཤར་གསུམ་མཁན་པོ་ཟེར། ད་དེའི་སྐབས་དེ་ན་ལ་ད་རྒྱ་གར་རྡོ་རྗེ་གདན་དེ་ཡུལ་དབུས་འདྲ་པོ་ཅིག་བྱས་དུས་དེ་ལ་ཡུལ་མ་ག་དྷ་ཟེར་གྱི་ཡོད་རེད་ལ། ཡུལ་མ་ག་དྷ་ཟེར་དུས་ད་དེའི་སྐབས་དེ་ན་ལ་དེ་ནས་རྒྱ་གར་གྱི་རྒྱལ་པོ་པཱ་ལ་རྒྱལ་རྒྱུད་བྱོན་ནས། དེ་ནས་པཱ་ལ་རྒྱལ་རྒྱུད་དེ་བང་ག་ལ་ལ་བྱོན། དེ་ནས་བང་ག་ལ་ལ་དཔེ་པཱ་ལ་རྒྱལ་རྒྱུད་བྱུང་བ་ལ་བརྟེན་ནས་ཆོས་ཡང་ཡག་པོ་དར། དེ་འདྲས་བྱས་དུས་བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ཁང་བཞེངས་པ་རེད་ལ། བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ད་ལྟ་བི་ཧར་གྱི་ཁོངས་སུ་ཡོད་རེད། ད་དེའི་སྐབས་སུ་ལ་བང་ག་ལའི་ཁོངས་སུ་ཡོད་རེད། བང་ག་ལའི་རྒྱལ་པོ་རྣམས་ཀྱིས་བཞེངས། ད་དེ་འདྲས་བྱས་པ་ཡིན་པའི་ཕྱིར་ན། ད་དེ་མ་ག་དྷ་ཡི་ཤར་ཕྱོགས་འདྲ་པོ་ཅིག་ཡིན་པའི་ཕྱིར་ན། མཁན་པོ་རང་རྒྱུད་པའི་མཁས་པ་ཆེན་པོ་གསུམ་དེ། དེ་ནས་ཡུལ་མ་ག་དྷ་ཡི་ཤར་ཕྱོགས་སུ་སོན་པ་ཡིན་པའི་ཕྱིར་ན། རང་རྒྱུད་ཤར་གསུམ་མཁན་པོ་ཟེར། ལེགས་ལྡན་འབྱེད། ཞི་བ་འཚོ། དེ་ནས་ཀ་མ་ལ་ཤཱི་ལ་གསུམ་དེ་དཔེ་རང་རྒྱུད་པའི་མཁས་པ་ཆེན་པོ་གསུམ་གསུངས་པ་རེད་ལ། དེའི་ནང་ནས་ལེགས་ལྡན་འབྱེད་དེ་གིས་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ་ཟེར་མཁན་ཅིག་མཛད་པ་རེད་ལ། དེ་ནས་དེའི་ནང་དུ་ད་ཁོང་གི་དགོངས་པ་དེ་ལ་ག་འདྲས་ཡོད་པ་རེད་ཟེར་ན། ཐ་སྙད་ཀུན་རྫོབ་ཀྱི་བདེན་པ་དེ་མདོ་སྡེ་པ་ལྟར་ཚིག་རིས་ཀྱི་རྣམ་གཞག་མཛད་ཅིང་ཟེར། དེ་ནས་ཀུན་རྫོབ་ཀྱི་བདེན་པ་དེ་མདོ་སྡེ་པ་ལྟར་དུ་རྡུལ་ཕྲན་ཡོད་པ་ལྟ་བུ། རྡུལ་ཕྲན་ཡོད་པ་འཛོམས་ནས་སྣང་བ། དོན་དམ་པ་ལ་དེ་མ་གྲུབ་པ་རེད་དེ། ཀུན་རྫོབ་ཏུ་དེ་ཙམ་ཞིག་རེད། དོན་དམ་པ་དེ་དབུ་མ་པ་ལྟར་དུ་གཏན་ལ་ཕབ། དབུ་མ་པ་ལྟར་དུ་གཏན་ལ་ཕབ་དུས་དེ་ལ། དབུ་མ་པ་ལྟར་དུ་གཏན་ལ་ཕབ་པ་རེད། དེ་ནས་ད་དེ་ལྟ་བུའི་སྟོང་ཉིད་གཏན་ལ་ཕབ་པ་དེ་ལ་ཡང་། དེ་ནས་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སུ་ཕྱེ་ནས་སྟོང་ཉིད་དུ་གཏན་ལ་ཕབ་ཟེར། རྣམ་གྲངས་དང་རྣམ་གྲངས་མ་ཡིན་པ་ཟེར་དུས། རྣམ་གྲངས་པའི་དོན་དམ་ཟེར་དུས་ད་ལྟ་དང་པོ་དངོས་པོ་དེ་ཚོ་གྲུབ་པ་རེད། དེ་ནས་དེ་དངོས་པོ་དེ་ཚོ་མ་གྲུབ་པ་སྟོང་ཉིད་དུ་གཏན་ལ་ཕབ་པ་རེད། ཀུན་རྫོབ་ཏུ་ཡོད། དོན་དམ་དུ་མེད་ཟེར་མཁན་ཅིག་ཡོད། ཡོད་པ་དང་མེད་པ་གཉིས་ཀྱི་རྣམ་གྲངས་འདྲ་པོ་ཅིག་ལ། ཀུན་རྫོབ་ཏུ་ཡོད། དོན་དམ་དུ་མེད་ཟེར་མཁན་དེ། ཡོད་པ་དང་མེད་པ་གཉིས་ཀྱི་ཟླས་ཕྱེ་བའི་སྟོང་ཉིད་ཅིག་ཡིན་པའི་ཕྱིར་ན། དེ་ལ་རྣམ་གྲངས་པའི་དོན་དམ་ཟེར་གཏན་ལ་ཕབ་པ་ཅིག་དང་། ད་དངོས་གནས་བཤད་ན་དེ་ལས་ཡར་བརྒལ་ནས། དེ་ནས་སྟོང་ཉིད་ངོ་མ་དེ་ཡོད་པ་ཡང་མེད་ལ། ཡོད་པ་མེད་ན་མེད་པ་ཡང་མེད། མེད་པ་མེད་ན་ཐམས་ཅད་དང་བྲལ་བ། དེ་ནི་ཡོད་མེད་ཀྱི་མཐའ་ལས་འདས་པ་ཅིག་ཡིན་པའི་ཕྱིར་ན། དེ་ལ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར། དེ་ནས་ད་དེ་གི་ཡོད་ཟེར་མེད་ཟེར་དེ་གི་དེ་འདྲས་ཀྱི་སྟོང་ཉིད་ཅིག་མ་རེད། ཡོད་པ་དང་མེད་པ་གང་ག་གི་མཐའ་ལས་འདས་པའི་སྟོང་ཉིད་ཅིག་ཡིན་ཟེར་བ་དེ་རྣམ་གྲངས་མ་ཡིན་པའི་དོན་དམ་སྟེ། སྟོང་ཉིད་དེ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་ཕྱེ་ནས་སྟོང་ཉིད་དུ་གཏན་ལ་ཕབ། ད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་མདོ་སྡེ་སྤྱོད་པའི་དབུ་མ་པ་རེད། རྣལ་འབྱོར་སྤྱོད་པའི་དབུ་མ་པའི་སློབ་དཔོན་ཞི་བ་འཚོ་ནི། ཐ་སྙད་སེམས་ཙམ་པ་ལྟར་དུ་ཞལ་གྱིས་བཞེས། ཐ་སྙད་ཀུན་རྫོབ་ཀྱི་སྣང་བ་དེ་ག་འདྲ་རེད་ཟེར་ན་མདོ་སྡེ་པ་ལྟར་དུ་མ་རེད། སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཙམ་དུ་རེད་གསུངས་ནས་ད་ལྟ་མཁན་ཆེན་ཞི་བ་འཚོས་མཛད་པའི་དབུ་མ་རྒྱན་ཟེར་ཏེ། རྩ་བ་ཁོང་རིགས་ལ་ལྡན་མ་རྒྱན་ལྡན་ཡིན་བརྒྱད་ཅིག་མ་གཏོགས་ཡོད་མ་རེད། ཉུང་ཉུང་ཅིག་ཡོད་པ་རེད། དཔེ་གསལ་པོ། རིགས་པ་དེ་ཚོ་དཔེ་གསལ་པོ། སྟོང་ཉིད་དུ་གཏན་ལ་ཕབ་པའི་རིགས་པ་དཔེ་གསལ་པོ་རེད་ལ། དེ་ལྟ་བུ་དེ་ད་ལྟ་ཕལ་ཆེར་དབྱིན་ཇིའི་སྐད་ལ་བསྒྱུར་ཡོད་པ་རེད། གཟིགས་ན་དཔེ་གོ་བདེ་པོ་དང་ཕན་ཐོགས་པོ། གོ་བ་གསལ་པོ་རྒྱུད་ལ་སྐྱེ་ཐུབ་པ་ད་དེ་འདྲ་ཡོད་པ་རེད། དོན་དམ་དབུ་མ་པ་ལྟར་ཆོས་ཐམས་ཅད་གནས་སྐབས་རྣམ་གྲངས་པའི་སྟོང་ཉིད་དུ་བསྟན་ནས་མཐར་ཐུག་རྣམ་གྲངས་མ་ཡིན་པའི་སྟོང་ཉིད་དུ་ལ་བཟླ་བར་མཛད། ད་དེ་ཡང་མདོ་སྡེ་སྤྱོད་པའི་དབུ་མ་པ་ལེགས་ལྡན་འབྱེད་དང་ཕལ་ཆེར་གཅིག་པ་ལྟར་དུ་དོན་དམ་གཏན་ལ་ཕབ་པའི་སྐབས་སུ་ལ་དང་པོ་རྣམ་གྲངས་པའི་དོན་དམ་དེ་སྟོང་ཉིད་དུ་གཏན་ལ་ཕབ་ནས་ཆོས་ཐམས་ཅད་མ་གྲུབ་པ་རེད། ཀུན་རྫོབ་ཏུ་ཡོད་པ་རེད། དོན་དམ་དུ་ཡོད་པ་མ་རེད་ཟེར་མཁན་གཏན་ལ་ཕབ། དེ་ནས་མཐར་ཐུག་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་མེད་པ་གཉིས་ཀྱི་མཐའ་ལས་འདས་པའི་སྟོང་པ་ཉིད་ཅིག་རེད་གསུངས་ནས། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་དུ་ལ་བཟླ་བར་མཛད། ད་དེ་གནས་ལུགས་དེ་གཏན་ལ་ཕབ་ཡོད་པ་རེད། དེ་ནས་སྤྱིར་བཏང་གི་དབུ་མའི་བསྟན་བཅོས་དེ་དབུ་མ་ལ་འཇུག་པ་རེད་དེ། ཡིན་ན་ཡང་དབུ་མ་རྒྱན་དེ་ལ་ད་ལྟ་དབུ་མ་འཇུག་པ་ལ་དང་པོ་ཀུན་རྫོབ་ཏུ་ཡོད། ཀུན་རྫོབ་གཏན་ལ་ཕབ་པ་དང་དོན་དམ་གཏན་ལ་ཕབ་པ་གཅིག་མ་གཏོགས་རིགས་པའི་རྣམ་གྲངས་མང་པོ་ཅིག་བསྟན་ཡོད་མ་རེད་ལ། དེ་ནས་དབུ་མ་རྒྱན་གྱི་ནང་ལ་དང་པོ་དེ་ལ་ཀུན་རྫོབ་ཏུ་དོན་དམ་དུ་མེད་པར་བསྟན་པ་དང་ཀུན་རྫོབ་ཏུ་ཡོད་པར་བསྟན་པ་ཞེས་དང་པོ་རྣམ་གྲངས་པའི་དོན་དམ་དང་པོ་ཡོད་མེད་ཀྱི་ཟླས་ཕྱེ་བའི་སྟོང་ཉིད་དེ་གཏན་ལ་ཕབ། དེའི་སྟེང་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་དེ་གཏན་ལ་ཕབ་པ་ཡིན་པའི་ཕྱིར་ན་དཔེ་གོ་བདེ་བ་དང་། དེ་ནས་རིགས་པ་གསལ་བ། དེ་ནས་གོ་བ་ལ་ཕན་པ་ཡག་པོ་ཞེ་དྲག་ཡོད་པ་རེད་ལ། དེ་གསུངས་མཛད་པ་རེད། དེ་གསུང་བ་པོ་དེ་སློབ་དཔོན་ཞི་བ་འཚོ་རེད་ལ། ཞི་བ་འཚོ་དེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་དཔེ་བཀའ་དྲིན་ཆེན་པོ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་རྒྱ་གར་ནས་བོད་དུ་དར་བའི་སྐབས་སུ་ལ། དེ་ནས་སྐྱེས་བུ་ཆེན་པོ་གསུམ་གྱི་འཕྲིན་ལས་བྱུང་བ་རེད་ལ། སྐྱེས་བུ་ཆེན་པོ་གསུམ་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་ཆོས་སྤེལ་བ་པོ་བྱས། ད་དེ་ལ་བར་ཆད་དང་རྐྱེན་ངན་སེལ་བའི་གི་རྫུ་འཕྲུལ་གྱི་མངའ་བདག་དེ་དེ་ནི་གུ་རུ་པདྨ་འབྱུང་གནས་བྱས། ད་དེ་ཆོས་དེ་དང་པོ་སྤེལ་བའི་གི་འཆར་གཞི་བཞེངས་མཁན་གྱི་གཙོ་བོ་དེ་སྦྱིན་པའི་བདག་པོ་འདྲ་པོ་དེ་ད་ལྟ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་མཁན་སློབ་ཆོས་གསུམ་ཞུ་གི་ཡོད་པ་རེད་ལ། དེའི་ནང་ནས་ད་མཁན་ཆེན་ཞི་བ་འཚོ་དེ་ཡིན་པའི་ཕྱིར་ན། ད་བོད་སྤྱི་བཏང་གི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་རྒྱ་གར་ནས་བོད་དུ་དར་ནས་རིམ་པས་རིམ་པས་ཀྱི་འཕེལ་ཐུབ་པའི་གི་འཕྲིན་ལས་དེ་ད་ཁོང་གི་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར་ན། དཔེ་བཀའ་དྲིན་ཆེན་པོ། འཕྲིན་ལས་རྒྱ་ཆེན་པོ། ད་དེ་འདྲ་བྱུང་བ་རེད་ལ། དེ་ནས་ཁོང་དགོངས་པ་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ལ་ཡང་ད་བོད་དུ་སངས་རྒྱས་ཀྱི་བསྟན་པ་སྤེལ་བ་དེ་དཔེ་ཡག་པོ་བྱུང་བ་རེད། ཡག་པོ་བྱུང་བ་རེད་དེ། ཡིན་ན་ཡང་མ་འོངས་པ་ལ་ཅིག་བྱས་ན་བར་ཆད་འདྲ་པོ་ཡོང་གི་རེད། བར་ཆད་དེ་ནང་པ་སངས་རྒྱས་པ་མ་ཡིན་པའི་རྐྱེན་གཅིག་གིས་བར་ཆད་ཡོང་གི་མ་རེད་དེ། ནང་པ་སངས་རྒྱས་པའི་ལྟ་བ་དང་མ་མཐུན་པ་ཅིག་ནང་པ་སངས་རྒྱས་པའི་ལྟ་བ་ཡིན་པ་ལ་ལྟ་བ་མ་མཐུན་པ་ད་དེ་འདྲའི་ཅིག་གི་རྐྱེན་ངན་འདྲ་པོ་ཅིག་ཡོང་གི་རེད་གསུངས་ནས་ལུང་བསྟན་གནང་བ་རེད་ལ། དེ་ནས་དེའི་གི་དབང་གིས་དེའི་སྐབས་སུ་ལ་དེ་ནས་ཧྭ་ཤང་མ་ཧཱ་ཡ་ན་ཟེར་མཁན་ཅིག་གི་མཁས་པ་དང་ཉམས་ལེན་དེ་ཚོ་ཡོད་པ་ཅིག་ཕེབས་ནས། དེ་ནས་ད་ལྟ་ལམ་ན་འཇུག་སྟངས་ལ་རིམ་གྱིས་པ་དང་ཅིག་ཅར་བ་ཟེར་གཉིས་ཡོད་པ་རེད་ལ། དེ་ནས་ད་ལྟ་མཁན་པོ་བོ་དྷི་ས་ཏྭས་གཏན་ལ་ཕབ་པ་དེ་རིམ་གྱིས་པ་རེད། དེ་དཀའ་ལས་ཁག་པོ་རེད། ད་ང་རང་གི་ལྟ་བ་དེ་ཅིག་ཅར་བ་རེད། ལམ་སང་དེ་ནས་རྣམ་རྟོག་ག་རེ་སྐྱེས་ན་ཡང་། དཔེར་ན་སྤྲིན་པ་དཀར་པོ་ཡིན་ན་ཡང་ཉི་མ་སྒྲིབ་འགྲོ་གི་རེད། སྤྲིན་པ་ནག་པོ་ཡིན་ན་ཡང་ཉི་མ་སྒྲིབ་འགྲོ་གི་རེད། དཔེ་དེ་བཞིན་དུ་རྣམ་རྟོག་གང་ཡིན་ན་དགེ་བའི་རྣམ་རྟོག་ཡིན་ན་ཡང་རྐྱེན་བྱེད་ཀྱི་རེད། མི་དགེ་བའི་རྣམ་རྟོག་ཡིན་ན་ཡང་རྐྱེན་བྱེད་ཀྱི་རེད། རྣམ་རྟོག་མེད་པའི་ངང་ལ་མཉམ་པར་བཞག་དགོས་རེད་བསམ་ནས། ཁོང་གིས་དེའི་ལུགས་སྲོལ་དེ་སྤེལ་ནས་དེ་ནས་རྩོད་པ་བྱུང་། རྩོད་པ་དེ་སེལ་བ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་མཁན་ཆེན་ཞི་བ་འཚོ་གི་ཞལ་ཆེམས་ལ། དེ་ནས་ཁོང་གི་སློབ་མ་དེ་ནས་ཀ་མ་ལ་ཤཱི་ལ་རྒྱ་གར་ལ་ཡོད་རེད། དེ་གདན་འདྲེན་ཞུས་ན། དེ་ དེ་ནི་དེའི་རྩོད་པ་དེ་ཞི་ཐུབ་ཀྱི་རེད་གསུངས་ནས་དེ་ནི་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་གསུངས་པ་ཡོད་རེད་ལ། དེ་ཞལ་ཆེམས་ལྟར་དུ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ། ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ནས་ཀ་མ་ལ་ཤཱི་ལ་དང་ཧ་ཤང་མ་ཧཱ་ཡ་ན་གཉིས་རྩོད་པ་བྱས། དེ་ནི་ཧ་ཤང་མ་ཧཱ་ཡ་ན་རྩོད་པ་ཕམ། ཁོང་གིས་དང་དུ་བླངས་ནས་དེ་ནི་ཁོང་ཕེབས། དེ་ནི་ད་ལྟ་ཀ་མ་ལ་ཤཱི་ལ་ད་ལྟ་མཁན་ཆེན་ཞི་བ་འཚོས་མཛད་པའི་གི་དམ་པའི་ཆོས་ཉམས་སུ་ལེན་པའི་གི་ལུགས་སྲོལ་དེ་ལ་བར་ཆད་དང་རྐྱེན་ངན་མེད་པ་ཟེར། དེའི་སྐབས་སུ་ལ་ཀ་མ་ལ་ཤཱི་ལའི་སྒོམ་རིམ་གསུམ་ཟེར། ཀ་མ་ལ་ཤཱི་ལའི་སྒོམ་རིམ་དང་པོ། སྒོམ་རིམ་གཉིས་པ། སྒོམ་རིམ་བར་མ། སྒོམ་རིམ་གསུམ་པ། སྒོམ་རིམ་ཐ་མ་ཟེར་ཡོད་རེད་ལ། དེ་དེང་སང་ཕལ་ཆེར་དབྱིན་ཇིའི་སྐད་ལ་བསྒྱུར་ཚར་ཡོད་རེད་ལ། དེ་འདྲས་གཟིགས་ན་ཡང་དཔེ་ཉམས་ལེན་ལ་སྤྱིར་བཏང་གི་མདོ་ཡི་ལྟ་བ་རེད། གསང་སྔགས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་ལྟ་བ་མ་རེད། མདོ་ཡི་ལྟ་བ་རེད། དེ་ཡིན་ན་ཡང་མདོ་ཡི་ལྟ་བ་གཏན་ལ་ཕབ་སྟངས་དང་མདོ་ཡི་ལྟ་བ་ཉམས་སུ་ལེན་སྟངས་ཀྱི་སྐོར་ལ་དཔེ་གསལ་པོ་ཞེ་དྲག་ཡག་པོ་ཡོད་རེད་ལ། དེ་ནི་ད་དེ་རང་རྒྱུད་ཤར་གསུམ་མཁན་པོའི་གི་ད་དེ་འདྲའི་བྱས་ནས་དང་པོ་ལེགས་ལྡན་འབྱེད། གཉིས་པ་ཞི་བ་འཚོ། གསུམ་པ་ཀ་མ་ལ་ཤཱི་ལའི་གི་དེ་འདྲའི་བྱས་ནས་བསྟན་པ་སྤེལ་བ་རེད། དེ་ནས་དེས་ན་དེ་གཉིས་ཀས་དང་པོ་ནི་རྣམ་གྲངས་པའི་དོན་དམ་རྩལ་དུ་བཏོན་ནས་བདེན་གཉིས་སོ་སོར་ཕྱེ་སྟེ་དོན་དམ་པར་ཆོས་ཐམས་ཅད་མེད་ཐ་སྙད་དུ་ཡོད་ཅེས་ཁས་བླངས་པའི་རྗེས་ཐོབ་རྒྱུ་ཡི་དབུ་མའམ་ཤེས་བྱེད་ལམ་གྱི་དབུ་མ་ཞེས་གྲགས་ཟེར། དེ་ནས་ད་དེ་གཉིས་ཀ་ཟེར་དུས་མདོ་སྡེ་སྤྱོད་པའི་དབུ་མ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་གཉིས་ཀས་དོན་དམ་གཏན་ལ་ཕབ་པའི་སྐབས་སུ་ལ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་སོ་སོར་ཕྱེ་ནས་བསྟན་གྱི་ཡོད་རེད། དེ་བསྟན་ཡོང་དུས་དེ་ནས་དོན་དམ་གཏན་ལ་ཕབ་པ་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་ལ། ཆོས་ཐམས་ཅད་སྟོང་ཉིད་དུ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཐ་སྙད་དུ་ཡོད་ཟེར་ནས་ཞལ་གྱིས་བཞེས་ནས་བདེན་པ་གཉིས་སོ་སོར་ཕྱེ་བ་ཡིན་པའི་ཕྱིར་ན། ད་དེ་ལ་རྗེས་ཐོབ་རྒྱུ་ཡི་དབུ་མ་ཡང་ཟེར་གྱི་ཡོད་རེད་ལ། ཤེས་བྱེད་ལམ་གྱི་དབུ་མ་ཡང་གསུང་གི་ཡོད་རེད། ད་དེ་ལ་དབུ་མ་རང་རྒྱུད་པ་རེད། ད་དེའི་རྗེས་ནི་ཐལ་འགྱུར་བ་ཡིན་ཟེར། དེ་ནི་དེ་རིང་དགོང་དག་ཆོས་ནི་དེ་ཙམ་ཞུ་ན།